ཆུ་དེ་རྒྱལ་ལོ། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ལུང་པ་ཞིག་ལ་ཁྱིམ་བདག་ཕྱུག་པོ་ཞིག་ཡོད། ཉིན་ཞིག་གི་ཞོགས་པར་ཁོང་རྟ་ཞིག་ལ་ཞོན། བོང་བུ་ཞིག་ཁྲིད་ནས་རང་ཡུལ་དུ་ལོག་ཡོང་བའི་ལམ་བར་དུ། ཡུལ་དེར་རྐུན་མ་ཧམ་ཆེན་གཉིས་ཡོད་པ་ཁོ་གཉིས་ཀྱིས་མཐོང་སྟེ་བོང་བུ་དེ་རྐུ་བར་འདོད་ནས་ཁྱིམ་བདག་གི་རྗེས་སུ་ག་ལེར་འཇབ་སྟེ་ཕྱིན་པ་རེད། དེ་ནས་རྐུན་མ་གཅིག་གིས་བོང་བུ་ཕྱིར་ཁྲིད་པ་དང་། རྐུན་མ་གཞན་དེས་བོང་བུ་ཐུར་ཏེ་རང་གི་སྐེ་ལ་གྱོན་ནས་ཁྱིམ་བདག་གི་རྗེས་སུ་དེད་ཅིང་། ཐུགས་རྗེ་གནང་རྒན་ལགས།